ཨོ་ཤ་དང་ཨ་ནི་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚང་མ་ལ་ཨ་ནི་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་ད་ལྟ་ང་ཚོ་འདི་བསྡད་ས་ས་གནས་འདྲ་བོ་ཡིན་ན་ཕྱི་ཟླ་11གི་ཏ་རིག་ཞོགས་ཀས་6ཆགས་བསྡད་ཀྱི་འདུག་ཨ་ནི་ད་མདང་དགོང་སྲིད་འཛིན་གྱི་ཨ་རི་གི་སྲིད་འཛིན་གྱི་འོས་ཤོག་དེ་མཇུག་བསྒྲིལ་བའི་བཟོ་འདྲ་བོ་རེད། དེ་འདི་ཚང་པ་ནི་ཕྱི་ལོགས་མ་འགྲོ་མཁན་རྣམ་པ་ལྷན་རྒྱས་ཚོ་ཆེད་དུ་ནི་མགྱོགས་པ་མགྱོགས་པ་བརྙན་ཐུང་ཐུང་ཅིག་བཟོ་དགོས་དྲན་སོང་། རྩ་བའི་གི་ད་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ཕལ་ཆེར་རྒྱ་ཆེ་རྒྱ་ནི་རྒྱ་མཁྱེན་ཚར་གི་རེད། མཁྱེན་གི་རེད། གསར་འགྱུར་བརྒྱུད་ལམ་ཁག་ཐོན་ཚར་བ། ཨ་ནི་ད་ཨ་རི་གི་2024སྲིད་འཛིན་གི་འོས་བསྡུ་ཆེན་མོ་དེ་མཇུག་བསྒྲིལ་ཚར་བའི་བཟོ་འདྲ་བོ་རེད། རྩ་བའི་གི་ད་ལྟ་མངའ་སྡེ་གཉིས་ཙམ་གྱི་འོས་རྩིས་རྒྱག་ཡ་ལས་བསྡད་ཤག་ཡིན་ནའི་ད་དེའི་འོས་དེ་རྩིས་རྒྱག་ཡ་དེ་སྲིད་འཛིན་འོས་མི་སུ་ལ་ཐོབ་ཡིན་པ་ཡིན་ན་དེ་གི་ད་ལྟ་ཆེས་དང་པོའི་གི་གྲུབ་འབྲས་དེ་འགྱུར་བ་གཏོང་ཐུབ་ཀྱི་མ་རེད། གང་ཡིན་ཟེར་བ་ན་རྣམ་པ་ལྷན་རྒྱས་ཚོ་འདི་སྔོན་ལ་བརྙན་བཟོ་བ་ནང་བཞིན་Electoral College ལབ་ཡ་དེ་རྩིས་རྒྱག་དུས་ཙམ་པ་ཁོ་རང་མངའ་སྡེ་དེ་གི་འོས་གྲངས་དེ་ཐོབ་པ་ཡིན་ན་ད་ག་རང་རེད། མ་གཞི་མི་མང་གི་འོས་ག་ཚོད་བླུགས་མིན་ཁྱད་པར་ཡོད་མ་རེད་བ། འོ་དེ་རེད། དེ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚོ་ལ་ད་འོས་བསྡུ་ཚར་བ་རེད། འོས་བསྡུ་ཚར་དུས་ཙམ་པ་རྒྱལ་ཁ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཨ་ནི་ཌོ་ནལ་ཊམ་ཕ་མཆོག་ལ་ཐོབ་ཤག་ཟེར་ནས་དེ་བྱས་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ད་ཨ་རི་གི་སྲིད་འཛིན་ཕྱི་ཟླ་དང་པོའི་ནང་ལ་ད་ཡ་མཛད་སྒོ་2025ཕྱི་ཟླ་དང་པོའི་ནང་ཡ་མཛད་སྒོ་བཟོ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཨ་མི་རི་ཀའི་གི་སྲིད་འཛིན་ཐེངས་47པ་དེ་ཨ་ནི་ཌོ་ནལ་ཇེ་ཊམ་ཕ་ཁོ་རང་རེད་ཤག་ཟེར་ནས་རྣམ་པ་ལྷན་རྒྱས་ཚོ་ལ་དེ་བཤད་ཡ་ཡིན། ཨ་ནི་ད་ཅིག་ཌོ་ནལ་ཊམ་ཕ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རྣམ་པ་ཚོ་དགའ་གི་རེད། ཡང་ཅིག་ད་ལྟ་བུད་མེད་ཁ་མ་ལ་ཧ་རི་སི་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་རྣམ་པ་ཚོ་དེ་ཚེ་ཐུགས་སྤྲོ་བོ་ཡོང་གི་མ་རེད་བ། ཡིན་ནའི་ད་དེ་ཆབ་སྲིད་ཀྱི་འགྲོ་སྟངས་དང་མང་གཙོའི་གི་ལམ་ལུགས་དེ་ད་ག་རང་རེད་བ། འོ་དེ་འདྲ་རེད་ཤག་གང་ལྟར་ཀྱང་དེ་རེད་ཅིག་ད་དེ་ཐོབ་ཐང་འདྲ་བོ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཁ་རྩང་བརྙན་དེ་ནང་ཞུ་བ་ནང་བཞིན་ད་ལྟ་མངའ་སྡེ་ཁ་ཤས་ཤིག་གི་འགྱུར་བ་ཤུགས་ཆེན་པོ་གཏོང་འགྲོ་གི་རེད་ཟེར་ལ། ངའི་རོགས་པ་ང་གཉིས་ཀྱིས་ཅིག་ལབ་རེད། ད་ལྟ་དཔེ་ཆ་བཞག་པ་ཡིན་ན་ཇོར་ཇི་ཡ་འདྲ་བོ་ཇོར་ཇི་ཡ་འདྲ་བོ་དང་ཨ་ནི་ནོར་ཐ་ཁེ་རོ་ལ་ན་འདྲ་བོ་དང་པེན་སིལ་ཝེ་ནི་ཡ་འདྲ་བོ་ཨ་ནི་ཝིས་ཀོན་སིན་ཨ་ནི་ཁོང་ཚོ་གི་འགྱུར་བ་ཤུགས་ཆེན་པོ་གཏོང་འགྲོ་གི་རེད་ཟེར་ལ་དེ་འདྲ་ལབ་གི་རེད། ད་མདང་དགོང་ལ་དོ་སི་ལྟ་བསྡད་དུས་ཙམ་པ་མདང་དགོང་མཚན་ཆུ་ཚོད་12ཙམ་མ་ཟིན་གཅིག་གཅིག་དུ་བ་ནས་འོས་ཆ་ཚང་ཡར་སླེབས་མ་སོང་སྟེ་ཡིན་ནའི་ལས་གསལ་བོ་འདྲ་བོ་ཆགས་སོང་། གང་ཡིན་ཟེར་བ་ཡིན་ན་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ལ་260འོས་དེ་འོས་གྲངས་དེ་268་69འདྲ་བོ་སླེབས་གྲབས་བྱེད་དུས་ཙམ་པ་ད་ཁོ་ཐོབ་ཡག་གི་གསལ་བོ་འདྲ་བོ་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ཆུ་ཚོད་11དུ་བ་གཅིག་དང་ཕྱེད་ཀ་11དུ་བ་ནས་90%ད་ཌོ་ནལ་ཊམ་ཕ་ཐོབ་ས་རེད་ཟེར་ཚང་མས་གི་ལབ་བསྡད་ཡ་དེ་འདྲ་ཆགས་སོང་། གང་ཡིན་ཟེར་ན་ཇོར་ཇི་ཡ་རེད། ཨ་ནི་ཝིས་ཀོན་སིན་རེད། ནོར་ཐ་ཁེ་རོ་ལ་ན་རེད། པེན་སིལ་ཝེ་ནི་ཡ་རེད། ཚང་མ་དེ་ཌོ་ནལ་ཊམ་ཕ་ལ་ཨི་ལེག་ཊོ་རལ་དེ་ད་ལྟ་འོས་གྲངས་དེ་ཐོབ་སོང་ང་། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲ་འདྲ་བོ་ཅིག་ཐོབ་པ་རེད། ད་གང་ལྟར་ཀྱང་ག་རེ་ཟེར་གི་རེད། ཅིག་གི་འོས་གྲངས་གི་མང་ཤོས་དེ་ཨི་ལེག་ཊོ་རལ་ཀོ་ལེ་ཇི་དེ་ཌོ་ནལ་ཊམ་ཕ་ཁོ་རང་ཐོབ་པ་རེད། ད་དེ་ཡིན་དུས་ཙམ་པ་ལ་ཉེ་དུས་སྤྱི་རིགས་དང་མ་འདྲ་བ་ད་ལྟ་དེ་འདྲ་བོ་ཡིན་ན་ད་ཨི་ལེག་ཊོ་རལ་ཀོ་ལེ་ཇི་ཟེར་མངའ་སྡེ་སོ་སོ་གི་ཅིག་གི་འོས་གྲངས་ཤིག་འཐུས་མི་གི་ཅིག་གི་ཡོད་རེད་བ། དེ་འོ་ཌོ་ནལ་ཊམ་ཕ་ཁོ་རང་ཐོབ། ཨ་ནི་ད་མི་མང་གི་འོས་དེ་འོ་ཨ་ནི་ས་ཡ་ཁ་ཤས་ཀྱིས་ཌོ་ནལ་ཊམ་ཕ་ཁོ་རང་གི་ཐོབ་འགྲོ་ས་རེད་བསམ་སོང་། ད་ལྟ་དེ་འདྲའི་ཕ་ད་ལྟ་འོས་སླེབས་ཚར་རྒྱུ་ལྟ་བུ་ཡིན་ན་དེ་འདྲ་རེད་འདུག་ཤག་གང་ཡིན་ཟེར་ན་ད་ཆ་100%གསལ་བོ་ཤེས་ཀྱི་མ་རེད། གང་ཡིན་ཟེར་ན་མངའ་སྡེ་ཁ་ཤས་ཀྱིས་ད་ལྟ་འོས་སླེབས་བསྡད་འདུག་ལ། ཡིན་པ་མི་རེ་རེ་གི་འོས་དེ་ཡ་རྩིས་རྒྱག་ཡིན་ན་ད་དེ་འོས་དེ་གི་སྲིད་འཛིན་སུ་ཆགས་ཀྱི་ཡོད་མེད་དེ་ལ་འགྱུར་བ་འགྲོ་གི་མ་རེད། སྲིད་འཛིན་ད་ཌོ་ནལ་ཊམ་ཕ་ཁོ་རང་ཐོབ་ཚར་བ་རེད། དེ་ལ་ཁྱད་པར་ཅིག་ཡོད་མ་རེད། དེ་གཅིག་ཞུ་ན་དྲན་སོང་རྣམ་པ་ཚོ་ལ། ཨ་ནི་གཉིས་པ་དེ། རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་ལབ་ཀྱི་འདུག་ད་ཌོ་ནལ་ཊམ་ཕ་འདྲ་བོ་ཡིན་ན་ད་ལྟ་ཁྲིམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་འདྲ་ག་འདྲ་ཡོང་གི་རེད་ཟེར། ད་དེ་ཚོ་རྩ་བའི་གི་ཆ་བ་ཡིན་ན་ཅིག་གི་མང་པོ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ན་རིང་པོ་ཞིག་ཆགས་འགྲོ་གི་འདུག་ལས་སླ་བོ་ཅིག་བཤད་པ་ཡིན་ན་ད་ལྟ་ཨ་རིའི་དབུས་གཞུང་གི་ཁྲིམས་ཁང་ནང་ཐུག་རྒྱུ་དེ་ཚོ་ད་རྩ་བའི་ཁོ་རང་གི་འོག་ལ་ཡོད་རེད། ཁོ་རང་ཅིག་ག་རེ་བྱེད་ཀྱི་བཟོ་འདྲ་བོ་ཡིན་པ་རེད། ཨ་ནི་གཉིས་པ་དེ་མངའ་སྡེ་གི་ཁྲིམས་ལ་ཐུག་སོང་བ་ཡིན་ན་ཨ་ནི་ཡང་འགྲོ་སྟངས་ལོགས་ཀ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་མགོ་ལ་འགྲེལ་བཤད་མང་པོ་བརྒྱབ་བསྡད་པ་ཡིན་ན་ཡང་ཅིག་ག་རེ་ཟེར་གི་རེད། བརྙན་དེ་རིང་པོ་ཆགས་འགྲོ་གི་འདུག་ཡང་རྣམ་པ་ཚོ་ད་ང་ཚོ་གཞིས་ལ་འགྲོ་གི་འགྲོ་གི་དེ་འདྲའི་གི་མགོ་ལ་ཟུར་དུ་ལ་རྣམ་པ་ཚོ་ལ་དབྱིངས་ཡོད་པ་ཡིན་ན་བརྙན་བཟོ་ན་འགྲིག་གི་འདུག་ཟེར་ནས་དེ་གཅིག་བཤད་ཡ་ཡིན། དོན་ཚན་དང་པོ་དེ་བྱས། ཨ་ནི་གཉིས་པ་དེ། ད་ད་ལྟ་ད་ཁྱོན་ཡོངས་ཀྱི་ཡང་རྣམ་པ་ཚོ་ཧ་གོ་མཁན་གྲོགས་པོ་ཡིན་ན་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་སུ་ཐོབ་འདུག་འདྲ་བོ་ཟེར་གི་འདུག་ཙམ་པ་ལ། ད་ལྟ་གྲོས་ཚོགས་གོང་མ་སེ་ནེ་ཊི་ཟེར་བ་དེ་ཚོ་མང་ཆེ་བ་དེ་ད་ཨ་རིའི་སྤྱི་མཐུན་ཚོགས་པ་ལ་ཐོབ་བསྡད་ཤག་མང་ཆེ་བ་དམར་པོ་རེད་དེ་འདུག་རྣམ་པ་ཚོ་འདི་གཟིགས་པ་ཡིན་ན་ཧ་གོ་གི་རེད། མང་ཆེ་བ་དམར་པོ་རེད་དེ་རེད། སྤྱི་མཐུན་ཚོགས་པ་ལ་ཐོབ་བསྡད་ཤག་ ཨ་ནི་གྲོས་ཚོགས་འོག་མ་House of Representatives འདྲ་བོ་ཡིན་ན་ད་འདུག་སེ་ད་ལྟ་མངའ་སྡེ་ཁ་ཤས་ཀྱི་སླེབས་ཡ་སླེབས་བསྡད་ཡོད་རེད། ཡིན་ནའི་འདུག་སེ་ཕར་བལྟས་པ་ཡིན་ན་100%་ཨ་ནི་སྤྱི་མཐུན་ཚོགས་པ་ཐོབ་ས་རེད། མང་གཙོ་ཚོགས་པ་ཤོར་ས་རེད་བསམ་བསམ་ཡོད་རེད་འདུག་ད་ཡིན་ན་ད་ད་ལྟ་གསལ་བོ་ཧ་གོ་མི་འདུག་ད་ལྟ་འོས་ཁ་ཤས་ཀྱི་སླེབས་ཡ་སླེབས་བསྡད་ཤག་མངའ་སྡེ་ཁ་ཤས་ཀྱི། དེ་ཡིན་དུས་ཙམ་པ་ལ་ད་སྲིད་འཛིན་དེ་སྤྱི་མཐུན་ཚོགས་པ་ཐོབ་ཚར་བ་བྱས། ཨ་ནི་གྲོས་ཚོགས་གོང་མ་སེ་ནེ་ཊར་དེ་ཨ་ནི་སྤྱི་མཐུན་ཚོགས་པ་ཐོབ་ཚར་བ་བྱས། གྲོས་ཚོགས་འོག་མ་House of Representative ཕལ་ཆེར་ཨ་ནི་100%་ནས་90%ཨ་ནི་སྤྱི་མཐུན་ཚོགས་པ་ཐོབ་ས་རེད་ཟེར། ད་ལྟ་སྐད་དེ་ཚོ་ལ་བྱས་པ་ཡིན་ན་མ་འགྲིག་ཡ་མི་འདུག་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་འོ་དེ་གཅིག་རེད་དེ་ཤག་ད་རྩ་བའི་གི་གྲོས་ཚོགས་འོག་མ་དང་གོང་མ་གཉིས་ཆ་གལ་ཆེན་པོ་དཔེ་རེད། ཨ་རིའི་སྲིད་འཛིན་སུ་ཡིན་པ་ཡིན་ན་ལ་ཅིག་ཁྲིམས་འཆར་བཟོ་དགོས་པ་ཡིན་ན་འདྲ། ག་རེ་བཟོ་དགོས་པ་ཡིན་ན་འདྲ། གྲོས་ཚོགས་གོང་མ་གོང་མ་གཉིས་ཀྱི་རྒྱབ་སྐྱོར་ཡོད་ཡ་རྩ་ཆེན་པོ་དཔེ་རེད། དམིགས་བསལ་གྱི་གྲོས་ཚོགས་འོག་མ་གི་རྒྱབ་སྐྱོར་ཡོད་དགོས་ཡ་དེ་རྩ་ཆེན་པོ་རེད་བ། ད་གྲོས་ཚོགས་འོག་མ་འདྲ་བོ་ཅིག་ཨ་རིའི་སྤྱི་མཐུན་ཚོགས་པ་ཐོབ་པ་ཡིན་ན་ནི་ཌོ་ནལ་ཊམ་ད་ཁོ་རང་གི་ག་རེ་བྱས་རྗེས་འདྲ་བོ་འཕྲོད་ཐུབ་ཚོ་ཚང་མ་ཆགས་འགྲོ་གི་རེད། ཨ་ནི་གྲོས་ཚོགས་འོག་མ་དེ་ཡང་ཅིག་ཅིག་མང་གཙོ་ཚོགས་པ་མང་ག་ཆགས་སོང་ན་ཡང་དེ་ཚོ་དཀའ་ལས་སྤྲད་དེ་ཡ། འོ་དེ་འདྲའི་འདྲ་ད་དེ་ཆབ་སྲིད་རང་བཞིན་རེད་བ། འོ་དེ་གཅིག་བྱས། ཨ་ནི་གསུམ་པ་དེ་འདི་གཅིག་བཤད་དགོས་དྲན། ད་ང་ཚོ་བོད་པ་འདྲ་བོ་ཡིན་ན་ད་ལྟ་བོད་པ་ལ་རྒྱབ་སྐྱོར་བྱེད་དུས་ནས་ད་ལྟ་མེ་སི་ཆུ་སེ་ཊི་གི་མངའ་སྡེ་ནང་ལ་ཨ་ནི་གྲོས་ཚོགས་འོག་མའི་གི་འཐུས་མི་ད་ལྟ་ཇིམ་མེག་གྷི་ཝན་ཁོ་རང་ཡོད་རེད། མང་གཙོ་ཚོགས་པ། ཨ་ནི་ཁོ་རང་འདྲ་བོ་ཡིན་ན་བསྐྱར་དུ་འདེམས་ཁོངས་རྒྱལ་ཁ་ཐོབ་ཤག་ཟེར་རྣམ་པ་ལྷན་རྒྱས་ཚོ་དེ་གཅིག་བཤད་ཡ་ཡིན། ཨ་ནི་ད་ལྟ་ནིའུ་ཡོག་ནས་ད་ལྟ་ལོང་ཨའི་ལན་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་གཅིག་ཡོད་རེད། ད་ལྟ་བོད་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བཟོ་གི་རེད། ཁོ་རང་གི་མཚན་ལ་ཊོམ་སི་ཝར་ཛི་རེད། རྣམ་པ་ལྷན་རྒྱས་ཚོ་ཚང་མ་མང་པོ་མཁྱེན་གི་རེད། ཨ་ནི་ཁོ་རང་བསྐྱར་དུ་རྒྱལ་ཁ་ཐོབ་ཤག་ཟེར་ནས་དེ་གཅིག་བཤད་ཡ་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་དེ་ཉན་ཆ་ལ། ཨ་ནི་ད་ད་ལྟ་ད་ང་ཚོ་ས་གནས་ནིའུ་ཡོག་གི་བསྡད་ཡོད་པ་སོང་ཙང་ནིའུ་ཡོག་གི་ནང་ལོགས་ནས་ཨ་ནི་ཌོ་ནལ་ཊམ་དང་ཁ་མ་ལ་ཧེ་རི་སི་གཉིས་ཁོ་རང་འོས་འདྲ་བོ་བཟོ་གི་ན་མི་ལི་ཡོན་1་ཟེར་ཁ་མ་ལ་ཧེ་རི་སི་གི་མང་ག་འདུག་དེ་བྱས། ཨ་ནི་ནིའུ་ཡོག་གི་ནང་ལོགས་ནས་ད་ལྟ་འདི་ཡང་ཡིན་བསྡད་ཉན་ད་རྣམ་པ་ཚོ་མང་པོ་མཁྱེན་གི་རེད། མང་གཙོ་ཚོགས་པའི་གི་ད་ལྟ་ཁོ་ཚོ་AOC་ལབ་ཡ་ཞིག་བུ་མོ་ཞིག་ཡོད་པ། ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁོངས་ནང་ལ་སོགས་དང་མང་པོ་ཕེབས་འདུག་ཨ་ནི་ཁོ་རང་བསྐྱར་དུ་ཐོབ་ཤག་འདུག་འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་དེ་གཅིག་སྙན་སེང་ཞུ་དགོས་དྲན་སོང་། དེ་རེད། ད་རྩ་བའི་གི་ཨ་རི་གི་སྲིད་འཛིན་གི་འོས་བསྡུ་དེ་ཚར་རེད། རྣམ་པ་ཚོ་ང་ཚོ་བོད་རིགས་མང་པོ་ཞིག་དེ་ནང་100%་ཆ་ཤས་ལེན་ཡོད་རེད། ལེན་དགོས་ཀྱི་ཡོད་རེད། སོ་སོ་གི་མང་གཙོའི་གི་ཐོབ་ཐང་ཅིག་རེད། དེ་འདི་ཚང་མ་ད་འོས་བསྡུ་ཚར་ཚར་རེད། ཚར་ཚར་བ་རེད། ད་མང་གཙོ་གི་ལོངས་སུ་སྤྱད་ནས་ཅིག་ཅིག་ཤོར་ཚར་ཡ་དེ་ཤོར་ཚར་བ་རེད། ཨ་ནི་དེ་ལ་མུ་མཐུད་ནས་ཅིག་ཅིག་ད་མཐུན་སྒྲིལ་ཟེར་གི་ན་འདྲ་ག་འདྲའི་གི་ཆ་ནས་མུ་མཐུད་ནས་འགྲོ་ཡ་ར་བ་མ་བྱས་ཡང་ཅིག་ཤོར་ཚར་ཡ་ལ་འདྲ་མི་འདྲ་ཅིག་ཅིག་བཤད་བསྡད་འདྲ་བོ་དེ་ཕན་ཐོགས་ཟེར་གི་ཡོད་མ་རེད། འོ་དོ་སི་རེད། ཨ་ནི་རྩ་བའི་གི་ཆ་ནས་ད་མདོ་དགོང་འོས་རྩ་བའི་གི་འོས་གི་འོས་ཤོག་བླུགས་པའི་སྐབས་སུ་རྙོག་དྲ་མང་པོ་ཡོད་རེད་ཨ་རི་ལ། ཡིན་ནའི་ལས་ད་ད་ལོ་འདྲ་བོ་ཡིན་ན་100%་ཡག་པོ་བྱུང་ཡོད་ས་རེད། མདོ་དགོང་རྙོག་དྲ་འདི་འདྲའི་ལྷག་ཡ་འདྲ་བོ་ཡིན་ད་ལྟ་གནས་ཚུལ་གང་མི་འདུག་ཡིན་ནའི་ད་རྩ་བའི་གི་འོས་ཐོག་ནས་ཅིག་རྙོག་དྲ་ཡོད་མེད་འདི་ཏོག་ཙམ་ཅིག་ག་བྱུང་ཡོད་མེད་དེ་གནས་ཚུལ་ཚང་མ་དེ་རྗེས་སུ་སླེབས་ཡོང་གི་འདུག་ད་ལྟ་གི་ལས་མི་འདུག་དེ་འདྲ་རེད་ཤག་དེ་འདི་ཚང་པ་ཚོ་ལ་རྣམ་པ་ཚོ་ལ་དེ་གི་ཆེད་དུ་མགྱོགས་པ་མགྱོགས་པ་བརྙན་ཞིག་བཟོ་དགོས་དྲན་ནས། འོ་དེ་ག་ཨ་ནི་འདི་བཅར་བ་ཡིན་ཟེར་ནས་བཤད་ཡ་ཡིན། ཨ་ནི་དེ་མ་གཞི་ཨ་ནི་དམིགས་བསལ་གང་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་གོ། ཐུགས་རྗེ་ཆེ་ཟེར་བཤད་ཡ་ཡིན།